ཡ་ད་ཐོན་འགྲོ་གི་རེད་ད། སྨོན་ལམ་རྒྱག་ཤག་གྲོགས་པོ་ཚོ་ཚང་མ། ཨོ་ཡ། སྦེང་ལོར། སྦེང་ལོར་ཐོན་འགྲོ་གི་རེད་པ། འདི་པེ་པར་ནང་སླེབས་སོང་ར། པེ་པར་ནང་སླེབས་སོང་། སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་ཡིན་ཚང་མ་ལོ། ཨོ་ཡ། དེ་པེ་པར་ནང་སླེབས་སོང་། དེ་དེ་ངལ་གསོ་རྒྱག་ཡ་བ་ཁོང་གིས། དེ་དེ་ངལ་གསོ་རྒྱག་འདུག་ཆུ་ཅིག་བཏུང་ཡིན་པ། ངལ་གསོ་རྒྱག་དེ་ནས་ཨ་ད་ཤར་འགྲོ་ཡ་ཡིན། རྣམ་པ་ཚོ་སྨོན་ལམ་རྒྱག་རོགས་བྱ། ཐུགས་རྗེ་ཆེ་རྣམ་པ་ཚོ་ལ། ཞོགས་ཀ་ལམ་ཁ་ལ་ག་འདྲ་ཡིན་སྲིད་རོགས། ངའི་ཐད་གཏོང་གཟིགས་མཁན་ཚོ་ཚང་མ་གིས་ནི་སྨོན་ལམ་རྒྱག་རོགས་བྱེད་ཞུ་ཡ་ཡིན། ད་རེས་སྦེང་ལོར་འགྲོ་ཡ་ཡིན། ཨ་ནི་ངས་འགྲོ་གི་འགྲོ་ངས་རྣམ་པ་ཚོ་ལ་བཏང་ན་གོ། ད་ལྟ་ང་པེ་པར་ནང་སླེབས་བསྡད་ཡོད་དེ། ཨོ་ཡ། སྦག་སྦག་བསྡད་འགྲོ། ཨོ་ཁེ། ད་བཞག་གིན་ད་རྣམ་པ་ཚོ། ཨོ་ད་དེ་སླེབས་ཚར་སོང་། སླེབས་ཚར་སོང་། སླེབས་ཚར་སོང་། ད་ཧོན་ཙི་ས། ད་ཧོ་རེ་ཙི་པིས་ད་རེ་བོ་ཞུ་དེ་ཁོ་རེ་པེག་བྱེད་ཀྱི་ཡོད། ཡ་ཡི་པེ་ཀིང་བྱེད། དཔེ་ཡག་པོ། ཁ་ལག་ཟ་ཡིན་མ། ད་ཁ་ལག་ཟ་ནི་ལྷོད་ལྷོད་ཅིག་ད་སྦེང་ལོར་འགྲོ་ཡིན་ད། ཨོ། སྦེང་ལོར་ལྷོད་ལྷོད་ཅིག་འགྲོ་ཡིན་ད། ད་དེ་ཁ་ལག་ཟ་རེད་བ། ད་ག་རེ་ཟ་བ་ད་ཡིན་མིག་སི་ཅིག་ཟ་ཡིན་ད། མིག་སི་ཝེ་ཇི་པི་ཡོར་རེད་ད། ཨོ་ད་མི་ག་འདྲ་ཟ་བ་ཟ། ཟ་ཁང་གསར་པ་ཞིག་ཧོན་ཙི་དེ་དཔེ་འཇིགས་པོ་འདུག་ཨོ་ཡ། ཨོ་ཁེ། ད་འདི་ནས་ཨ་ནི་ཁ་ལག་ཟ་ལོག་རེད་ད། མི་ཞུ་འདི་ད། ཨོ་ཊོ་སྐོར་གཟིགས་རེད། བོད་པ་ཁ་ཤས་ཤིག་འདུག་གཅིག་གཉིས་འདུག་དཔེ་ཕྱུག་པོ་དང་རྫིག་པོ་དང་འདུག་ནང་ལོགས་ལ་ཁ་ཁ་རུ་ངེས་འདུག་ཟེར་ཞིག་ང་དེ་ང་ཚོ་ལོ་ཀོལ་ཟེར་ཞིག་ཁ་ལག་འདི་ཟེར་ཞིག་དཔེ་འཚང་ཁ་རེ་བྱས་ཏེ། ཡ་ཁ་ལག་དེ་ཟ་ཕྱིན་པ། ཟ་ཁང་ཡག་པོ་འདུག་དཔེ་ཁ་ལག་ཡག་པོ་འདུག་མི་ལ་190་རེད། ཡག་པོ་ཞེ་འདུག་མི་ཞེ་འདུག་ད། ཧོན་སུར་ཧོན་སུར། ལས་སྦག་སྦག་དེ། ད་འདི་སླེབས་བསྡད་པ། ཨོ། ད་འདི་སུ་སླེབས་བསྡད་ཤག་ཆར་པ་རྒྱག་ས་རེད། Dr. Kharpa Bike, YouTuber, everybody knows. Himachal Pradesh. Okay. ཆར་པ་རྒྱག་ས། ད་དེ་ནས་ཀི་ལོ་མི་ཊར་140་འདུག་སྦེང་ལོར། ཆར་པ་རྒྱག་ས། གྲོགས་པོ་འདི་ཆར་པ་རྒྱག་ས། ཨོ། ཨོ་དེ་ནི་མི་པ་ར་དེ་གྲོགས་པོ་ནི་ཇུ་རེ་ཞིག་ཚང་མ། ཆར་པ་རྒྱག་ར་གྲོགས་པོ་དེ་འདྲ་ནས་ས་འདྲ་བ་ལ། ཆར་པ་ཐོག་ཆར་པ་རྒྱག་ས། ང་ཡི་ས་འདྲ་བ་ལ་འཛུལ་ཞིང་ད་དེ་དེ་དུས་སུ་ངལ་གསོ་རྒྱག་རྒྱག་ཤག་དེ་ནས་ཀི་ལོ་མི་ཊར་140་འདུག་སྦེང་ལོར། ཨོ་དེ་སོ། ཡ་ཡ་ད་ཞག་ཡིན་པ་རྣམ་པ་ཚོ། ས་འདྲ་བ་ལ་བསྡད་དེ་ཡོད། ཆར་པ་མ་ཆར་པ་ཆེ་བ་དུ་འགྲོ་ཡིན། ས་ད་ད་ལྟ་དེ་ལས་ས་ཤི་རི་ཡ་མན་ཌི་རེད་ས་ས་ཆ་དེ། ཤི་རི་ཡ་དེ་གར་ས། ཝི་ལེ་ཇི་ནི་རེད་ས། མན་ཌི་ཤི་རི་ཡ་ཝི་ལེ་ཇི་ནི། ཨོ་ཅི་ལ་སོང་སྟེ་ང་ད་སྐད་ཆེན་པ་ད་དེ་ལས་སོང་། ན་འོང་ཆ་ད་རེས་དེ་ཏེ་དེ་ཊ་ཕིག་ཇམ་ཞུ་འདུག་ཨ། ཁོང་ཚོ་ལམ་བར་ཇམ་རང་སོང་། སྔོན་མ་དེ་འདྲ་མི་འདུག་ད་དེང་སང་ཞུ་མོ་ཊ་དེ་འདྲ་ཆ་རེད། ཨ་མ་མ་ལམ་ཁ་དེ་ཁོང་ཚོ་སོང་ད་ལམ་ཁ་ཞིག་བཟོས་ན་ད་ཞུ་ཆ་ས་རེད་མ་གཏོགས་གཞན་ད་མི་འདུག་ཡ། ཊ་ཕིག་ཇམ་སྐོར་ཆུ་ཚོད་1་ད་ཊ་ཕིག་ཇམ་སྐོར་ཆ་དེ་ཁོང་ཚོ་སོང་དེ་འདྲ་ད་དཔེར་བཞིན་སྦེང་ལོར་དཀའ་ལས་ཁག་དཔེ་དེ་ད་ང་ཚོ་འགྲོ་ས་དེ་ཁ་ཁར་བཞིན། ཧའི་ཝེ་རོཌ་འགྲོ་ཡ་མི་འདུག་ཧའི་ཝེ་རོཌ་ཚུར་སྐྱོད་དང་དེ་སི་མོལ་རོཌ་ཞིག་འདུག་དེ་ང་ཚོ་འགྲོ་ཡ་རེད། སི་མོལ་རོཌ་ལབ་ཀྱི་འདུག་ང་ཚོ། དེ་ལ་ང་ཚོ་འགྲོ་ཡ་རེད་ཤག་ཧའི་ཝེ་འགྲོ་ན་ཕན་ཆེ་ཡ། ད་འདི། མན་ཌི་ཡལ་འདི་ཟེར་མན་ཌི་ཡལ་འདི་ཇ་འཐུང་བསྡད་ད། དེ་ཟ་ཁང་ཞིག་ཡག་པོ་འདུག་མི་མང་པོ་འདུག་འདུག་ད། ང་ད། ཟ་ཁང་དཔེ་ཡག་ཨོ་ལགས་སོ། དེ་ཡིན་ད། ད་དེ་ཀོ་ཧྥི་ཅིག་གཏོང་། གནམ་གཤིས་དཔེ་དང་། ད་ཅི་ཆར་པ་ཞུ་བཏང་སོང་། དཀོན་མཆོག་གསུམ། ས་ཆ་དེ་མན་ཌི་ཡ་སླེབས་འགྲོ་ཞུ་ན་ཆར་པ་པུ་ར་ཆེ་ཞིང་། དཀོན་མཆོག་ས་ཆ་གཞན་པ་ཞིག་འདུག་དེ་ཡ་ཡོད་ཆར་པ་བཏང་ར་དཀོན་མཆོག་ཚེ། དུག་ལོག་པུ་ར་འདི་བྱས་ད་དུག་ལོག་ཡག་པོ་གོན་ཡོད་མ་རེད། གཞན་ད་རློན་པ་ཆགས་ཡ་རང་བྱས། ཏེས་ད་རློན་པ་ཆགས་ཡང་རླུང་གིས་སྐམ་འགྲོ་འདུག་ཨོ་དེ་རེད། ད་མན་ཌི་ཡ་སང་ས་ཆ་དེ་སླེབས་སོང་། ཕ་གི་སན་ཇུ་ཧོ་སི་པི་ཊལ་ལ་འདི་ཁྲིད་ཀྱི་འདི་ལ་ཐོ་དང་། ཕ་གི་སན་ཇུ་ཧོ་སི་པི་ཊལ་ད་དེ་ཧའི་ཝེ་རོཌ་རེད། ཕ་ཆོས་དེ་འདིར་བཞག་ཧའི་ཝེ་རོཌ་བྱས་ར་ཚུར་ཆོས་དང་ང་ཚོ་ལམ་ཁ་འགྲོ་ས་རེད། མོ་ཊ་དེ་སྦག་སྦག་འགྲོ་ས། དེ་སྦག་སྦག་འགྲོ་ས་ལས་མོ་ཊ་འགྲོ་གི་འདུག་ཡང་ཁ་ཤས། གང་ཡིན་ཟེར་ན་ཕ་གི་ས་ཆ་ཆེ་རེད་ལས་ཁོ་ཚོ་ཁྲལ་རྒྱག་པ་རེད་བ། ཕ་གི་དེ་འདི་ཀོ་ཧྥིན་འདུག་རེད་བ། དེ་གི་ཁོ་ཚོ་དེ་ཆུང་བ་ལམ་ཁ་དེར་འདུག་ད་མོ་ཊ་དེ་ཚོ། གཞན་ཆུང་བ་དེ་སྦག་སྦག་འགྲོ་ས་རེད་དོ། ལམ་ཁ་གཅིག་པ་ཅན་ཞིག་དང་ཁོ་གཉིས་འགྲོ་སྟངས་གཅིག་རེད་བྱས་ནས། ཕ་གི་ཞང་ཁ་ཆེ་དེ་ང་ཚང་སི་པིཌ་ཚ་བཏང་ཡ་ཡོད་རེད་བ། འདི་ཡོད་མ་རེད། ཧམ་སི་ཡོད་མ་རེད་བ། ང་ཚོ་ཆུང་བ་དེ་ལ་ཧམ་སི་ཞུ་རེད་བ། ཕ་ཆོར་ཧམ་སི་བྱས་མ་ཁ་ཌའི་རེག་ཁོ་རང་སི་པིཌ་བཏང་འགྲོ་ཡ་ར། ཨོ་དེ་རེད་ཤག་ལགས་སོ། ད་ཞག་ཡིན་ད། ད་ད་རིང་དེ་མན་ཌི་ཡ་སླེབས་སོང་བ། ད་གིན་ངས་ས་ཆ་གཞན་པ་བསྟན་སོང་། ད་ད་མན་ཌི་ཡ་སླེབས། Okay, then see you everybody. ཨོ་ལགས་སོ། རིན་པོ་ཆེ་ལགས། ད་ངས་འདི་ནས་ཐོན་ཡ་འགོ་བཙུགས་ཚར་བ་ཡིན། ངས་ད་ལྟ་ཐད་གཏོང་འདི་བྱས་བཟོས་ནས་འདི་ང་ཐོན་ཡ་འདི་ག་ནས་ཐོན་ཡིན་པ་འདི་ང་ནང་ནས་ཐོན་ཡ་དེ་འདི་ཚང་མ་ངས་རིན་པོ་ཆེ་ལགས་འདུག་སེ་ད་ནི་འདི་བི་ཌིའོ་ཆུང་ཆུང་ཐུང་ཐུང་བཟོས་ཤིང་འདི་བཏང་བཞག་གོ། འདི་རྗེས་མ་ང་བི་ཌིའོ་དེ་ཚང་མ་རུག་རུག་བྱས་ནས་ང་ཨ་ནི་འདི་ནས་བཏང་ཡ་ཡིན་པ། ཡུ་ཊུབ་དང་ཨ་ནི་ཕེ་སི་བུག་དང་འདི་བླུག་ཡ་ཡིན། ད་འདི་རྗེས་ལཱསི་མ་ཞིག་བླུག་ཡ་མེད། རིན་པོ་ཆེ་ཡར་སླེབས་ཚར་བ། རིན་པོ་ཆེ་རྩ་ལ་འདུག་ཕ་གིར་སླེབས་ཚར་བ་དང་འབྱོར་བ་དང་ཨ་ནི་ང་རང་ཚོ་ལས་ཀ་དང་འདི་ཚང་མ་ལ་བྱས་ན་ནི་ཡང་མ་རྟེན་གཞི་ཁ་ཤས་ཤིག་བཟོས་བྱས། ཨ་ནི་ང་འདི་ཚང་མ་བྱས། ཨ་ནི་རྗེས་ལ་ནང་མར་སླེབས་དུས་ཙམ་པ་ཨབ་ལོཌ་བྱས་ནས་ཨ་ནི་འདི་ཚོ་དགོས་ཡ་དགོས་འདུག་ཅེས་དེ་ཡང་ཡིན་པ་འདི་དེ་ཡང་ཆེག་བྱས་འདུག་མར་སྟོན་ཡ་མ་བྱས་བྱས་རོགས། འདི་མར་མ་གི་ལེན་མ་འདི་བྱས་ནས་ལེན་ནས་ཨ་ནི་གཞི་ནས་སྒྲིག་བྱས། ཨ་ནི་འདི་ནས་བཏང་ཡ་ཡིན། ཡུ་ཊུབ་དང་ཕེ་སི་བུག་ད་ང་དང་ཐོན་ཡོད་པ་ཐོན་པ་དེ་ངས་རིན་པོ་ཆེ་ལ་འདི་བཏང་གནང་ཡོད། ངས་ད་སྦག་སྦག་ཡིག་ཆ་འདི་ཚོ་བཏོན་ཡིན་པ་བཏང་བཞག་ཡོད། འོ་འདི་བཤད་རིན་པོ་ཆེ། ད་ད་རིང་ནས་ཐོན་ཡོད། ད་ད་འདི་བཙན་ཁ་ལ་ང་སང་ཉིན་ང་སྦག་སྦག་དེ་གསར་འདུག་བྱས་ཡ་ད་སྡོད་ལྟ་ཡ་རེད། ད་གང་ཅི་ཡོད་རེད་ཟེར་ལབ་གི་འདུག་ད་ཡང་འདི་སི་ཊེ་ཤན་འདི་ཆུང་ཆུང་རེད་དོ། ཧ་གོ་མི་འདུག་ངས། འོ་འདི་སི་ཊེ་ཤན་འདི་ཏག་ཏག་ཡོད་ན་དེ་ཁོ་གསར་འདུག་བྱས་ཤིག་རོགས་པ་རང་ཟེར། འོ་འདུག་ཟེར། ཡང་མ་རེད་ཁོ་ཚོ་གིས་མན་ཌི་ལ་བྱེད་ཀྱི་རེད་ཟེར་ལབ་ཡོད་ན་ཡང་མན་ཌི་ཡ་ལ་ཕར་འདི་བྱེད། མན་ཌི་ཡ་ས་འདི་ག་ས་དེ་པ་ཊ་ན་བར་དུ་བྱེད་ཀྱི་རེད་ན། ཨ་ནི་ཕར་ནས་དོ་ལ་དོ་ལ་ཟེར་ས་ཆ་དེ་ད་ང་ཚོ་ཊི་ཀེ་ཊི་རག་རྒྱུ་ཟེར་བ། འོ་འདི་ཊི་ཀེ་ཊི་རག་ས་དེ་ལ་ཡང་ཕར་པ་ཊ་ན་ལ་ལེན་ག་འགྲོ་ཡ་དེ་འདི་འདྲའི་ཡོང་སྲིད་ཡིན་ན་ཡང་གང་ཧ་གོ་མི་འདུག་བ། ད་འདི་ཡང་དོམ་ར་ཟེར་མཁན་དེ་ལ་སི་ཊེ་ཤན་དེ་མཐའ་མ་དེ་ཡིན་པ་ཡིན་ན་ཡང་ཕ་གི་ནང་ལ་ཕབ་ཡ་ཡོད་རེད་བ། འོ་དེ་འདྲ་ད་ལྟ་ཞེ་དྲག་གནས་ཚུལ་ཞེ་དྲག་ཧ་གོ་མི་འདུག་ར། ཕ་གི་སླེབས་ན་མ་གཏོགས་འགོ་ཚུགས་མ་རེད་ས། ཁོ་རང་ཚོ་གི་དང་པོ་འདུག་ཕྱིན་ནས་ཡོད་མེད་ཀྱི་འདི་བྱས་ར། ཕ་གི་སླེབས་ན་མ་གཏོགས་འགོ་ཚུགས་མ་ས། ཕ་གི་ཊི་ཀེ་ཊི་རྣམས་སོ་སོའི་ཊེན་ཊི་ཀེ་ཊི་གཏོར་ཚར་ར། འདི་གཏོར་ཚར་ནས་ཁོ་རང་ཚོ་ལ་ཕར་སྟོན་བྱས། ཨ་ནི་ཁོ་ཚོ་གཞི་ནས་འདི་ཊེན་ཊི་ཀེ་ཊི་འདི་ལྟ་བྱས། ཨ་ནི་ཁོ་ཚོ་ཤུ་གུ་བཟོ་གི་ཟེར་གི་འདུག་འོ་དེ་འདྲ་བཤད་གི་འདུག་ལགས་སོ། རིན་པོ་ཆེ་ད་གྲ་སྒྲིག་ནི་བྱས་ཚར་ཡིན། ད་ཐོན་ཚར་ཡིན། རིན་པོ་ཆེ་གཟིགས་རོགས་གནང་ཞུ་ཡ་ཡིན། ད་ལྟ་འདི་བི་ཌིའོ་ཐུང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 ་ཞིག་བཏང་གནང་གོ་རིན་པོ་ཆེ་ལ་དེ། འོ་འདུག་ཞུ་ཡ་ཡིན། དེ་དིལ་ཀུཤ་དིལ་ཀུཤ་དེ། བ། མ་ཐུར་མ་ཐུར་ས་དེ་ས་ཆ་དེ་མ་ཐུར་རེད་ལ་ས། ས་ཆ་དེ། དེ་ཟ་ཁང་འདིར་བཞག་མ་ཐུར་ས་ས་ཆ་དེ། དཔེ་ཡག་པོ་འདུག་ཨོ་དེ་དང་དེ། ཨ་ཡ། ཡག་པོ་འདུག་ཨ། འདི། आप दोनों wife husband है ना? हाँ, wife husband. हाँ। ཁོ་གཉིས་ཁྱོ་ག་སྐྱེ་དམན་ཟེར་དེ་ལས་ཀ་བྱེད་ཀྱི་འདུག་དེ་ཁོ་གཉིས་ཁྱོ་ག་སྐྱེ་དམན། आप दोनों जल्दी USA में जाएगा। USA। हाँ। अच्छा, ད་བྱ་གི་འདུག་ར་བ། པེ། ཡ། ཇ་འཐུང་ད། ཨ་ཧ་ཧ་ཧ། ད་ཞིམ། མ་ཐུབ་པ་ར། དིལ་ཀུཤ་ས་དེ། ད་ལྷོད་ལྷོད་བྱུང་ད། ད་དེ་ནས་ཀི་ལོ་མི་ཊར་80་འདུག་ད་སྦེང་ལོར་བར་དུ་འགྲོ་ཤེས་ཡོད། ད་ཁྲིད་དོ་ད། འགྲོ་མཁན་མང་པོ་འདུག་ཡ། This like ད་ང་དེ་ཀེང་ཀེར་མར་ཀེཊ་སླེབས་སོང་བ། དེར་མདང་དགོང་ལྷག་སོང་བ། སྦག་སྦག་གི་ལྡེ་མིག་བརླག་བྱས། ལྡེ་མིག་སྦག་སྦག་དང་བཏང་དུས་ཧམ་སི་དེ་འདྲ་ག་ལ་ཡ་དགོང་དག་མཚན་ལ་ཧམ་སི་ལ་ཡ་ཇམ་པིང་བྱས་རོ། ལྡེ་མིག་ཡ་ཐོན་ཤག་གང་ཡིན་ཟེར་ན་ལྡེ་མིག་གི་སྒུལ་ཆས་ནང་ལོགས་ཅ་ལག་དེ་དཔེ་ལྗིད་ཁོག་ཏིས་ཡོད་ར། ཁོ་ལྗིད་ཁོག་ཡོད་དུས་ཙམ་པ་ལ་ཁོ་མ་གི་ན་རྒྱུ་བྱེད་རྒྱུ་ཡོད་ར། ཁོ་ཧལ་ཀ་ཞུགས་འདུག་སྦག་སྦག་དེ་ནས་རྒྱུ་དུས་ད་ཆུང་ཆ་ཤུ་ཤུ་མ་རེད། ཁོ་ལྗིད་ཁོག་དེ་ཡ་འཐེན་ཞིག་འདུག་ལྡེ་མིག་ནང་ད་ངས་ཀེ་ར་པི་ན་དེ་ཚོ་ག་རེ་ཡོད་ར། དེ་ཚོ་དཔེ་དེ་ལྡེ་མིག་བཞི་ལྔ་གར་བྱས་དེ་ཚོ་ལྗིད་ཁོག་དེ་ཚོ་ཧམ་སི་ལ་ཡ་ཕར་བྱས་ལྡེ་མིག་ཡ་ཐོན། ལྡེ་མིག་བརླག་ཤག་ད་ལྡེ་མིག་བརླག་དུས་ཙམ་པ་ཅི་ཡང་ཅི་ག་མེད། ད་བསྡད་མ་བསྡད་རང་བསྡད་རེད། དེ་དགོང་དག་དེ་བསྡད་ས་ཅིག་དེར་བསྡད་པ་ཀེང་ཀེར་ཟེར་ས་ཅིག་དེ་ན། ཨོ་ཀེང་ཀེར་མར་ཀེཊ་ལབ་འདུག་དེ་མར་ཀེཊ་ཆེན་པོ་ཞིག་འདུག་ད་དེར་ད་ལྟ་ཨི་ཏི་ས་ལས་ད་ད་ལྟ་སྒུལ་ཆས་བཟོ་མཁན་དེ་རེལ་ཝེ་སི་ཊེ་ཤན་ཁྲིད་དུ་ཡོད་རེད་ཟེར། ལྡེ་མིག་བཟོ་མཁན་ཁོ་སྐད་བཏང་ནས་ཕ་གིར་འགྲོ་བ་རེད། དེ་ག་རུམ་ལ་ཕར་ཕྱིན་པ་རེད་དེ། བྷ་སི་ནང་སྒོར་མོ་12་རེ་བྱས་ཤག་ད་དེ་ཨོ་ཊོ་ལེན་ན་མ་གཏོགས་བྷ་སི་ནང་ཡོང་མ་རོ། འོ་དུས་ཕར་འགྲོ་ཁོ་ཁྲིད་ཡིན་ཕ་གིར་བཟོས་ཡིན་ཤི་ནས་ཨ་ནི་རེལ་ཝེ་སི་ཊེ་ཤན་འགྲོ་ཡ་རེད། ང་ད་ཨ་ད་ཕ་གིར་དེ་སྦེང་ལོར་གི་ཡོད་ད་རེལ་ཝེ་སི་ཊེ་ཤན། འོ་དེ་ལ། འོ་དེ་འདྲ་ཆགས་སོང་ཇོ་རོ་མ་པེ་རོ་པྲོབ་ལེམ་དེ་ཆགས་སོང་ཇོ། དང་པོ་མ་བསྡད་རང་བསྡད་རེད། རུམ་ནང་ལ་ཁོང་ཚོ་སོང་། ཨ་འདུག་ལྷག་འགྲོ། ད་ད་རེས་ཕར་འགྲོ་ན་ང་དེ་སྦག་སྦག་དེ་ཁྲིད་ནས་ཕ་གིར་དེ་ཊེན་ནང་འདི་ཆགས་རོ་ར། དགོང་དག་ཆུ་ཚོད་12་དང་སྐར་མ་50་ལ་ང་ཐོན་ཡ་རེད་བ། ཕ་གིར་དེ་པཊ་ན་ལ། འོ་འདུག་ཟེར་དང་པོ་དཔེ་དཀའ་ངལ་འདྲ་ཟེར། དགོང་དག་མཚན་ལ་ཕོ་གསར་ཞིག་སུ་དཔེ་རོགས་པ་ཡག་པོ་བྱས་སོང་ཇོ་སོང་ཀེང་ཀེར་ཡ་དེ་བ་ཡ་དེ་ངས་རེད་ད་ཁོ་རང་སུ་ནང་དུ་ཚོ། ཨོ་ད་ད་ཀེང་ཀེར་མར་ཀེཊ་ལས་དེ་ཟ་ཁ་ཞིག་ནས་མ་བྲེག་ཕ་སི་ཟ་ཁ་ལས། འདི་འདྲ་ཆགས་སུ་ད་བས་དེ་རྗེས་མ་ནས་ལྡེ་མིག་གཉིས་གཉིས་ཁྱེར་དགོས། ད་ངས་ལྡེ་མིག་གཅིག་ནང་ཆ་ལྡེ་མིག་གཅིག་དེ་ཡོད། ད་ལྡེ་མིག་གཅིག་དེ་ལ་ར་ཁ་དང་ལྷག་དེ་ར། ད་ངོ་བོ་ད་ཆུ་ཚོད་4་པ་ཚོ་གཉིད་དགོས་ན་མེད། སྒོ་ཕྱེ་རོགས་མ་བྱས་ན་འགྲུལ་ཁང་དེ་ཚོ་ཁོང་ཚོ་གཉིད་ཤོར་དེ་འདུག་ཨ་ནི་ཆུ་ཚོད་4་པ་རྗེས་ལ་གཞི་ནས་སྒོ་ཕྱེ་སོང་། དཀོན་མཆོག་གསུམ། ཆུ་ཚོད་4་སོ་ཕྱི་ལོགས་བསྡད་དེར་ད། དེ་འདྲའི་དཀའ་ངལ་འཕྲད་སོང་ཇོ་ཆེ་མེད་ཀྱི། ལྡེ་མིག་དེ་རེད་དཀོན་མཆོག་གསུམ། རྗེས་མ་ནས་ཡིན་ན་འོ་ནི་ལྡེ་མིག་གཉིས་ཁྱེར་ད་ཁྱེད་རང་ཚོ་ག་དུས་འགྲོ་སྦག་སྦག་རའིཌ་ཅིག་འགྲོ་དུས་ཙམ་པར་ལྡེ་མིག་གཅིག་ཇོ་ལ་ནང་བླུགས། ལྡེ་མིག་གཅིག་སོ་སོ་རྒྱུས་ཤོར་བ། རྒྱུས་རྒྱུས་དེ་གལ་སྲིད་ཟག་པས་ན་ཇོ་ལ་ནང་ལྡེ་མིག་བཏོན་ཡོད་རེད་བ། འོ་འདི་བྱས་པ་ད། ད་ད་རེས་ལི་སན་ཅིག་གཞི་ནས་རག་སོང་ད་ང་ལ། འོ་དེ་རྣམ་པ་ཚོ་ད་རེས་དེ་ལས་ཁ་ལག་ཟ་ལེན་མ་དེ། ཆེན་པོ་དང་ཚོགས་ཁང་དཔེ་ཆེན་པོ་འདུག་འོ་དེ་འདྲ་རེད། དེ་ཨན་ཊི་རེད་བ། དེ་ཕོ་རེད། མེ་ནེ་ཇར་ཨན་ཊི་རེད་ཟེར། འོ་དེ་འདྲ་ཨན་ཊི་རེད། འོ་དེ་འདྲ་རེད། ལགས་སོ། དེ་ནི་ཞག་གི་དང་རྣམ་པ་ཚོ་དེ་རྗེས་ལ་གཟབ་གཟབ་བྱེད་དགོས་དང་། ལྡེ་མིག་ག་དུས་ནས་གཉིས་གཉིས་འཁྱེར་དགོས་དང་། སོ་སོ་སྦག་སྦག་ལྡེ་མིག་གཉིས་ཡོད། གཉིས་ཀ་འཁྱེར་དགོས་དང་། གཅིག་སོ་སོ་གི་བེག་ནང་བླུགས། གཅིག་ཨ་ནི་དེ་རྒྱུན་འགྲོ་ར། རྒྱུན་ནས་ག་དུས་མཚན་དུ་བ་ཕྱིན་པས་ན་ག་དུས་ཟ་ཡིན་ཧ་གོ་མི་འདུག་ཧམ་སེ་འདྲ་ག་ཟ་རུ་ལོ། ཟ་དུས་ཧ་མ་གོ། སྦག་སྦག་སི་ཊར་རང་ཆ་དེ་འདུག་ལྡེ་མིག་ཟ་བས་ན་ཁྱེད་ཀྱི་ཨོན་རང་ཆ་དེ་འདུག་དང་པོ་འབྱོར་མ་ཨོན་ཆེ་ཨོ་ཊོ་བ་ལ་གཅིག་ཁོ་གི་ལྡེ་མིག་དུ་ར་ངེད་དེ་ལྡེ་མིག་འདྲ་བོ་ར་གཅིག་རྒྱུན་གཅིག་ཆད་སོང་། འདི་གི་མེ་བསད་ཐུབ་སོང་མ་ཐུབ། མེ་བསད་མ་ཐུབ་ཚར། ད་རེས་ཁོ་ར་བེ་ཊི་རི་པུ་ར་ཁ་ཐམ་རེད། འོ་འདུག་སེ་ཤོད་ཡིན། ལགས་སོ། ད་ད་རེས་དེ་ལྡེ་མིག་བཟོ་ག་སླེབས་པ་ད་ཀེང་ཀེར་སང་ག་སླེབས་ཡིན། རེ་རེ་བྱས་ནས་དང་པོ་བྲེག་ཕ་སི་ཟས། ཨ་ནི་ལྡེ་མིག་བཟོ་ག་ཆེ་ཡ་རྒྱ་གར་དེ་ད་སྒོར་མོ་100 200 300་ག་རེ་ནས་སྤྲད་ཡ་རེད། བྱས་མེད་ད་ཁོ་རང་གི་དེ་ད་དེ་ར་མོ་ཀ་ཟེར་ན་དེ་ར་མོ་ཀ་ཕེ་ད་ལ་ཞུ་བ་བསམ་ད་ལི་ཡོད། ད་དེ་ཁོ་ལ་རག་རེད། ད་ག་ཚོད་ལ་རུ་ཤེས་ཐུབ་མ་ར་ཁྲེལ་རྒྱུ་རེད་ག་ཚོད་ད། ལགས་སོ། ད་རེད། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། གང་མང་མང་ཞིག་སྨོན་ལམ་རྒྱག་རོགས་བྱེད་མཁན་གྲོགས་པོ་ཚང་མ། གྲོགས་མོ་ཚང་མ། ཨ་མ་ལགས། ཨན་ཊི། ཨང་ཀལ་ཚང་མ་ལོ་ལེ་ཡིན་ཞུ་ཡིན་ད། ང་མགྱོགས་པོ་བྱས་ཡག་སླེབས་ཡིན་ན་ཨ་ནི་ང་ཚོ་གི་ད་ད་ལྟ་དེ་དཀའ་ངལ་དེ་ནི་བྱུང་རྒྱུ་མང་པོ་ཤོར་ར། འདི་ཚོ་པུ་ར་མཐུད་རྒྱག་བྱེད་མཁན་རྗེས་ལ་ཨ་ནི་ང་བརྙན་ཐུང་ཐུང་ཐུང་བཟོས་ནས་མར་བཏང་གི་ཡིན་རྣམ་པ་ཚོ་ལ། རྣམ་པ་ཚོ་སྤྲོ་པོ་ཡོང་གི་རེད་བསམ་དྲན་གྱི་འདུག་ས་ཆ་དེ་འདྲ་དེ་འདྲ་སླེབས་རྒྱུ་ངས་བཟོས་བཞག་ཡོད་རེད་བ། འོ་དེ། ལགས་སོ། ད་རེད། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ཨ་ནི་ད་རེས་ད་ཀེང་ཀེར་སང་ས་ཆ་སླེབས་སོང་། སྦེང་ལོར་སླེབས་ཚར། ད་ཀི་ལོ་མི་ཊར་འདི་ད་ཀི་ལོ་མི་ཊར་5་འདུག་འོ་དེ་ཤག་ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་རྣམ་པ་ཚང་མ། ఈ బిల్ ఎవరిదా? స్పెషల్. మీరు ఓకేనా? சரி, மத்தியானம் வா. மத்தியானம் நீ ஃபோன் பண்ணு, நான் தரேன். ད་ལྟ་ཁྱེད་པྲོབ་ལེམ་ཡོད་མ་རེད། ཁྱེད་ཡོད་མ་རེད། འོ་ད་སིང་ཐང་འགྲོ་ར་འདུག་ཁོ་ལ་ད་ཁོ་ར་ཏག་ཏག་འདུག་ཁོ་ལ་ཁོ་ར་ཏག་ཏག་ཁོ་ལ་ཁོ་ར་ཏག་ཏག་ இல்ல சார், நேத்து எனக்கு சுத்தமா முடியல. இந்த རྒྱབ་ལོགས་དེ། அவரை கேளுங்க, அவர் தான் வந்தார் கூட ஹாஸ்பிட்டல். ཨ་ཡ་ད་ལྟ་བ་ཤི་ན་རེན་ཟེར། སྣུམ་པ་ར་སྟོན་ཁོ་རང་ཚོ་ཁ་སང་རང་། Right now, you call after some time. எல்லாரும் கால் வந்து உங்க காலே வர மாட்டேங்குது. கேட்டு நான் எவ்வளவு நேரம் இல்லை, என்னென்ன இல்லப்பா. क्या फिल्म शूट बना रहा है? ད་དེ་ཡ་ད་ས་ཆ་དེ་ཡ་གང་ཤར་ད་རང་ཚོ་ཕ་ནས་ཚོ། སྦེང་ལོར་ནས་ཡར་འཛུལ་ས་ཡིན་རོ། ས་ཆ་དེ་མིང་ཤེས་མི་འདུག་སུ་ཅེ། ཡ་ད་དེ་ཡ་ད་དེ་སྐད་དེ་རོ། जगह पता नहीं है, मार चुके। ཨ་ཏི་པ་ཏུ་ལ་ཡ་ས་ཆ་དེ་རེད་འདུག་ར། འོ་དེ། ད་དུ་ཟི་ད་དེ། དང་པོ་ཆུ་ཚོད་དང་པོ་དེ་ཕྱེད་ཀ་ལ་འགྲོ་སོང་ར། ད་ས་ཆ་དེ་ལ་ས་ཆ་ལས་ས་ད་ཨ་ཏི་པ་ཏུ་ལ་ད་ཨ་ཏི་པ་ཏུ། ཨ་ཏི་པ་ཏུ་ལ་ཡ་ས་ཆ་དུ་ཧོ་དེ་རེད་ཤག་ཨ་ཏ་པ་ཏུ་ལ་ཡ་དེ་ཤག་ཨ་ཏ་པ་ཏུ། ཨ་ཏ་པ་ཏུ་ལ་དེ་ཨ་ཏ་པ་ཏུ། ཨོ་དེ། ཨ་ཡ་ད་དེ་ལས་སོ། ཨ་རོ་ཡ། དང་པོ་དེ་ཆུ་ཚོད་དང་པོ་དེ་ཕྱེད་ཀ་ལ་དེ་མོ་ཊིང་བྱས་སོ། ཨ་དེ་ཁོང་ཚོ་སོང་དེ་ལས་དེ་ཤག་དེ་ལས་འདི་ད་ག་བ་དེ། ཆུ་ཚོད་12་ལ་སྐར་མ་50་ཅིག་རོ། ད་ལས་ཆུ་ཚོད་དང་པོ་དེ་ཕྱེད་ཀ་བྱས་སོ་དེ། ད་དེ་ད་ལྟ་ས་དེ་ལས་སོ་ད་ཨ་ཏ་པ་ཏུ་ས་ཨ་ཏ་པ་ཏུ། ཨ་ཏ་པ་ཏུ་དེ་པུ་ར་ཨ་ཏ་པ་ཏུ་ས་ཆ་རེད། ཨོ་དེ། ད་ཡིན་ན་རྒྱ་ག་བ་དེ་ས་ཆ་ཨ་ཏ་པ་ཏུ་ལ་དེ་ཤག་ད་ཆུ་ཚོད་བེ་ཇ་བ་སོ་ཡིན་ས་རེད། རྒྱ་གར་སོ་ཡིན་ས་རེད། ད་སོ་ད་རེད་ན་སོ། ད་སང་ཉིན་སང་ཉིན་ཆུ་ཚོད་ག་ཚོད་ཡོད་ན་ང་ཚོ་ཧ་གོ་མི་འདུག་བརྟན་པོ་ཞེ་དྲག་མི་འདུག་སི་པེ་ཤལ་ལ་ཡི་ཊེན་སོ་འོ་དེ་བརྟན་པོ་ཞེ་དྲག་མི་འདུག་འོ་འདུག་སེ་ད་སང་ཉིན་དེ་ཡོད་ན་གནང་ཡིན་པས་ཧ་གོ་མི་འདུག་ཡང་ན་སང་ཉིན་དགོང་དག་ཆུ་ཚོད་12་དང་སྐར་མ་50་སླེབས་དགོས་པ་རེད། དེ་མེད་ན་ད་ཆུ་ཚོད་ད་ཞོགས་ཀས་ཀྱི་ཆུ་ཚོད་2་པ་ཙམ་སླེབས་ཀྱི་ཡོད། ཞོགས་ཀས་མེད་ས་གནང་གི་ཞོགས་ཀས་ཆུ་ཚོད་12་ཙམ་ཆུ་ཚོད་12་པ་ཙམ་ཏན་ཏན་པོ་ཞིག་མི་འདུག་འོ་འདུག་སེ་བཤད་ཡོད། ལགས་སོ། ད་ད་རིང་དགོང་མོ་འདི་གི་རྣམ་པ་ཚོ་ལ་ཡ་གཟིགས་མོ་འདི་འདི་ཡིན། ས་ཆ་ནས་ཨ་ཏི་པ་ཏུ་ལ་འདི་ཤག་འདི་ལྟ་འདི་ལྟ་མ་ཤེས་ན་བཏང་ར། འདི་དོ། ཁང་པ་འདི་ཚོ་བས་དེ་ཁ་ཆེ་ཁང་པ་རོ་རེ་རྒྱ་ཤོད་ཡིན་པས། འདི་དོ་ད་གས་མཐོང་ཡ་མི་འདུག་ཨོ་འདི་འདྲ་རོ་ཤག་ཨོ་ཁེ། ད་ཞག་ཡིན་ད། ཉི་མ་གཉིས་ཟ་ཨ་ར་དཀར་པོ་ཆགས་ལ་ཞུས་པ། ལགས་སོ། ཨ་ནི་རྣམ་པ་ཚང་མ་ལ་གུས་པའི་བསྟན་འཛིན་ཞུ་ཡོད། བཀྲ་ཤིས་བདེ་ལེགས་ཡོད། ད་རིང་ཉིན་མོ་དེ་ཚང་མ་སྐྱིད་པོ་ཡོང་བ་རེད་སྨོན་ལམ་ཡོད་ཞུ་ཡ་ཡིན། རྣམ་པ་ཚང་མ་བསྟན་བདེ་བ་ཡོང་བའི་སྨོན་ལམ་ཡོད། ད་རྣམ་པ་ཚོ་ཚང་མ་ཕྱག་ལས་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། འོ་ལགས་སོ། ད་ག་རེད། བདེན་པའི་མཐའ་དུ་ག་དུས་ནས་ཐོབ་ཡ་མ་གཏོགས་ཤོར་ཡ་གང་ཡང་ཡོད་མ་རེད། ཉི་མ་གཅིག་ག་རེ་ཡང་བདེན་པ་དེ་ཐོབ་ཀྱི་རེད། བདེན་པ་ག་རེ་ཡང་དྲང་པོ་བྱེད་དགོས་རེད། སྐད་ཆ་ག་རེ་ཡང་དྲང་པོ་བཤད་དགོས་རེད། རྫུན་མ་རྩ་བ་མ་བཤད་བྱས། འོ། ཨ་ནི་མི་གི་ཆ་བཞག་གི་མ་རེད། འོ་དེ་མི་གི་ཆ་བཞག་ལ་ག་དུས་ནས་སྐད་ཆ་དྲང་པོ་དྲང་རྐྱང་བཤད་དགོས་རེད། སྐད་ཆ་མ་སྐྱག་རྫུན་ཅིག་བཤད་ཀྱི་མ་རེད། མ་རེད་བཤད་ཀྱི་མ་རེད། ཨ་ནི་འགྲིག་གི་རེད། འོ་དེ་ད་རྣམ་པ་ཚོ་ཚང་མ་འདིའི་ཐོག་ལ་ཡ། སུ་ཡིན་ན་སེམས་པའི་ནང་ནས་སུའི་བསམ་བློ་ག་རེ་བཏང་བ་ཟེར་ན་ཞོགས་ཀས་ལབ་དང་། ང་དེ་རིང་གི་སྐྱག་རྫུན་ཅིག་བཤད་ཀྱི་མེད་ཡ། མ་རེད་བཤད་ཀྱི་མེད་ཡ་ཟེར་བྱས་རོགས། འོ་འདི། འདི་བསམ་བློ་དེ་འཁོར་དགོས་འདི་གལ་ཆེན་པོ་ཞེ་དྲག་རེད། འདི་བསམ་བློ་འཁོར་ན་ཨ་ནི་ཉི་མ་གང་ཚང་སྐྱིད་པོ་ཞུ་ཡ། སོ་སོ་སུ་མཐོང་ནས་སྐྱིད་པོ་རེད། འོ་འདི་བྱས། ཨོ་ཀེ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་མཇལ་ཡོང་། Kaku's YouTube channels, everybody knows me, okay? अब मैं जा रहा हूँ, यहाँ क्या, कौन सा स्टेशन था वो? दानापुर। दानापुर जा रहा हूँ, दानापुर। अभी कल हम लोग पहुँचेगा दानापुर। अभी हमारे दोस्त लोग इधर सब देखो, दोस्त लोग है हमारा साथ का, बहुत अच्छा हुआ। बहुत खुश भी है। अब आज पहले बार मिला ना इनको, उन्होंने हमको मिला, हमने उनको मिला, मिला बस नया नया आदमी है। बस बहुत अच्छा तरह, अच्छा है उन लोग। इसलिए मैं कह रहा हूँ कि आप लोग भी इसी तरह रहे, इस मजाक मस्ती में रहना चाहिए। जब ये दुख सबको आता है, किसी को दुख नहीं है, वो नहीं होता। दुख सबको आता है, दुख अपना आप झेलना पड़ता है, दुख अपना झेल के अपना अच्छा बनाना पड़ता है। और जब भी जिसको भी मिला है, सब अच्छा ही करना चाहिए। ओके। और देखो, बड़ा अच्छा। हाँ यार। और बोलो भाई, आप लोग बोलो, कुछ बोलो अपना ये। भाई, भाई के साथ मैं जा रहा हूँ घूमने के लिए। हाँ, ये। और घूमने कहाँ जा रहे हैं? पड़ेगा। कहाँ जा रहे हैं घूमने? जा रहा हूँ, यूपी जा रहा हूँ भाई के साथ। अच्छा, यूपी जा रहा है। मैं तो नेपाल जा रहा हूँ भाई, काठमांडू। मैं तो यूपी जाता। Come to Nepal. ये मेरे दोस्त है, यूपी जा रहे हैं और मैं काठमांडू इस ट्रेन में मिला है हम लोग। ट्रेन का नाम क्या था? दानापुर स्पेशल। दानापुर स्पेशल ट्रेन है ये, लेकिन अंदर तो कुछ स्पेशल नहीं है, अंदर तो पूरा ये है एकदम। अब देखो, ऊपर देखो, ये क्या क्या नजारा, क्या क्या, ये मतलब स्पेशल है। ये आप पहली बार घुसे हैं, सफर पहली बार इस गाड़ी ज़्यादा बड़ा वीडियो नहीं बनाना। एक नंबर का गाड़ी है, ट्रेन है ये। तू है मेरी जान है, मैं हूँ तेरी जान है, कोई मैं और मैं क्या करूँ? आगे चल किस तरह जाना है, तुम बताओ मुझे, मैं किस तरह जाऊँ, कैसे? ये ना, ओके, एवरीबॉडी।